རྒྱུན་ལས་དེ་ཚོ་རིང་མིན་ཞིག་འགྲོ་ཡོང་དུས་ང་དུ་ཞེ་དྲག་ཞིག་ཡོང་འདོད་མེད། རིང་མིན་ཙམ་ཁུ་སུ་ཚོ་དེ་ནས་བཀའ་མོལ་གནང་ན་སྐུ་ཚབ་གོ་ཆེ་རུ་ཆེ་གི་མ་རེད། སྤྱི་འཐུས་མང་པོ་ཅིག་མི་སྒེར་བཏང་གོ་ཞེ་དྲག་མ་ཆོད། ལས་ཀ་བྱེད་མཁན་དེ་མ་བཏང་། དངོས་གནས་ཡིན་ད་ལས་ཀ་བྱེད་མཁན་སྐད་ཆ་ཅིག་ཁྱེད་རང་ཚོ། དེ་ཚོ་མི་མང་གི་གོ་ན་ཡག་པོ་ཡོད་མ་རེད། དེ་བཤད་ཡིན་ད། དེ་མ་འགྲོ་རོགས་ཞེས་ལབ་ནས་འགྲོ་སོང་མ་གཏོགས་སོ་སོ་ཡར་རྐུབ་བཀྱག་ནས་འགྲོ་མ་སོང་ད། སེང་གེ་གངས་ལ་བསྡད་ན་སེང་གེ་ཡིན། སེང་གེ་གྲོང་ལ་འཁྱམས་ན་ཁྱི་འཁྱམ་ཡིན་ལ། སྤྱི་པའི་ལས་ཀ་དེ་བྱས་ནས་ང་སེང་གེ་ནས་མར་ཁྱི་ཆགས་ཀྱི་ཡོད་ན་སྤྱི་པ་ལ་ཕན་ཡོད་ན་འགྲིག་འདུག་སེང་གེ་བྱས་ནས་བསྡད་པ་ཡིན་ན་ཨ་ནི་འཐུས་ཤོར་མང་པོ་འགྲོ་གི་འདུག་སེང་གེ་དེ་ཁྱི་འཁྱམ་འདྲ་ནང་གི་ཁྱག་རེད། ཁྱི་འགྲོ་རྒྱུག་མེད་ད། ད་སྤྱིར་བཏང་ང་ཚོ་ཨོ་སི་ཀྲི་ལི་ཡ་ལ་ཡིན་ན་ཁྱི་ལ་བདག་པོ་ཡོད་རེད། ད་ཁོང་རང་གི་དུས་དཔེ་དུ་ཨུ་ཚུགས་རྒྱག་འོང་དུས་ང་ཚོ་ཕུལ་བསྡད་རེད། ཕུལ་བསྡད་ཡོད་རེད་ལབ་སོང་བ། དེ་དངུལ་ཕུལ་གི་ཡོད་པ་སྐད་ཆ་བཤད་ཀྱི་འདུག་བ། དེ་བདེན་པ་མ་རེད་ད། དེ་ཚོགས་གཙོ་མཆོག་གིས་འགྲེལ་བཤད་རྒྱག་རོགས་བྱེད། ཕ་ཡ་གཅིག་པུ་བཀའ་འཁྲོལ་སྤྲད་དགོས་པ་རེད། འགྲོ་སོང་ཚང་མ་སྒེར་སོ་སོ་ཡིན་ན་ཡང་ཚོགས་པ་སྒྲིག་འཛུགས་སུས་སྐད་བཏང་དགོས་ན་དེ་ནས་འགྲོ་སོང་གཏོང་ན་མ་གཏོགས་གཞུང་འབྲེལ་གྱི་འགྲོ་སོང་སྐད་བཏང་དགོས་པ་མ་རེད། སྔོན་མ་འདི་བ་ཡིན་ན་གྲོས་ཚོགས་སྐབས་ལ་ང་ཚོ་བཞུགས་མོལ་གྱི་ཚུགས་ཀྱི་རེད། དེ་དུས་བཀའ་མོལ་གནང་ཡ་ཡོད་རེད། ད་ཐ་ན་བར་ལམ་གཅིག་ནས་བཞུགས་མོལ་གྱི་ཚུགས་གནང་གི་མི་འདུག་བ། མཚམས་མཚམས་ཅིག་སྐད་ཆ་བཤད་གོ་སྐབས་མི་འདུག་ལབ་ན་ག་རེ་ལབ་དགོས་རེད། ད་དེ་ད་མི་དེ་ཐང་ཐང་ཡོད་རེད་མེད་རེད། ཁོ་རང་ག་དུས་ནས་ཁ་རྐྱང་ལ་ཤོར་ནས་མི་ཚང་མ་ལ་སྡུག་རུས་ངན་ཚིག་ད་དེ་འདྲས་གསུང་ཡ་མེད་རེད། འདི་ཕར་ཕྱི་བསྟན་གནང་ན་ཡག་པོ་རེད། ཁོ་རང་གི་བཀའ་མོལ་གནང་སྟངས་འདི་ད་དཀོན་མཆོག་དབྱིན་ཇིའི་ཚིག་ཞུས་ན་བུ་ལིང་འདྲ་བོ་ཅིག་རེད་ཤག་འདི་ཏག་ཏག་ཅིག་བསྡད་ཡིན། ད་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་རྣམ་པ་ཚོ་དེ་འདྲས་མ་གནང་རོགས་གནང་། རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ལས་རིམ་ཏག་ཏག་འགྲོ་དགོས། ཚོགས་གཙོ་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་བསྡོམས་ཏེ་སྙན་སྒྲོན་གནང་རོགས་གནང་། ས་ཡ་43,531,867་བཅས་དེ་ལ་བར་ཆད་གང་ཞིག་མེད། སྤྱི་འཐུས་མཁན་པོ་བཀའ་དྲུང་དངོས་གྲུབ་བསོད་ནམས་ལགས། སྐད་ཆ་བཞིན་དུ་འགྲོ་བསྡད་འདུག་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་གཅིག་གིས། སྤྱི་བཏང་སྐུ་ཚབ་སྐད་བཏང་མཁན་གྱི་ངོས་ནས་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་པ་ངོས་འཛིན་གྱི་ཐོག་ནས་མཁྱེན་རྟོགས་དགོས་ཀྱི་ཡོད་རེད་ལ། སྐུ་ཚབ་འགྲོ་མཁན་ཁོ་རང་ཡིན་ན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཡིན་བསམ་ནས་འགྲོ་དགོས་ཡ་དང་གཏམ་བཤད་བྱེད་དགོས་ཡ་གི་རྒྱུན་ལས་ནས་གཏན་འབེབས་བྱས་པ་དེ་བཤད་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་ཡོད། ཡིན་ན་ཡང་སྐུ་ཚབ་འགྲོ་མཁན་གཅིག་གིས་ང་རེ་མིག་སྐོར་བ་ཁེལ་སོང་མ་གཏོགས་ང་འདི་ལ་དགོས་འདོད་མེད་པ་དང་དེ་རིང་གཟའ་འཁོར་བིར་བིར་མང་པོ་ཞིག་བཤད་ས། དེ་ལ་ཚོགས་གཙོ་ཚོགས་གཞོན་གཉིས་དང་རྒྱུན་ལས་རྣམ་པས་ཀྱི་སྟངས་འཛིན་ག་འདྲ་བྱས་ཡོད། དེ་ཚོ་ནན་པོ་བཟོ་དགོས་འདུག་མ་གཏོགས་མ་འོངས་པ་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་རྒྱུན་ལས་དེ་ཚོ་རིང་མིན་ཅིག་འགྲོ་ཡོང་དུས་ང་དུ་ཞེ་དྲག་ཞིག་ཡོང་འདོད་མེད། རིང་མིན་ཙམ་ཁུ་སུ་ཚོ་དེ་ནས་བཀའ་མོལ་གནང་ན་སྐུ་ཚབ་གོ་ཆེ་རུ་ཆེ་གི་མ་རེད། སྤྱི་འཐུས་ལྷན་ཚོགས་ཀྱི་ངོ་བོ་ཐོག་ནས་མཚན་མཐོ་རུ་མཐོ་གི་མ་རེད། དེ་ཚོ་ངེས་པར་དུ་སྟངས་འཛིན་བྱས་ཡོད་དོ་མེད་དང་པོ་དེ་ཡིན། མེད་ན་མ་འོངས་པ་ངེས་པར་དུ་སྟངས་འཛིན་བྱེད་རོགས་ཞེས་ཞུ་ཡ་ཡིན། ད་ང་ཚོ་རྒྱུན་ལས་ནང་ལོགས་ལ་རྒྱུན་ལས་སྐུ་ཚབ་ཕེབས་རེས་ཀྱི་རེས་མོས་ཕེབས་རེས་ཡོད་རེད། ཨ་ནི་དེ་གཞི་བཟུང་ག་བ་ཕེབས་དགོས་ཀྱི་ཡོད་མེད་ཁོ་མགྲོན་ཤོག་ཡིན་ན་འདྲ། ཨ་ནི་དེ་འདྲ་འབྱོར་ཡོང་དུས་ང་ཚོ་གོ་བསྡུར་ཐག་གཅོད་བྱེད་དགོས་རེད། ཁ་ཤས་འོང་སོ་སོ་ཕེབས་ཡག་གི་འདོད་པ་ཡོད་པ་ཡིན་ན་འོང་ཕེབས་ཡག་དང་ཕེབས་ཡག་འདོད་པ་མེད་པ་ཡིན་ན་འོང་ཁ་ཤས་ཁོ་རང་གནས་སྟངས་གཞན་པ་གི་ཕེབས་ཐུབ་ཀྱི་མེད་ལབ་ཀྱི་འདུག་ཕེབས་ཚར་བ་ནས་བཟུང་སྟེ་དེ་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ཀྱི་སྐུ་ཚབ་རང་གི་ཐོག་ནས་བཀའ་མོལ་ཞུ་དགོས་རེད་མ་གཏོགས་ང་འདོད་པ་མེད་དེ་ཡིན་ན་གཏོང་སོང་གཏོང་དང་འདྲ་གསུངས་བསྡད་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཚོགས་གཙོ་གཉིས་ཀྱིས་དེ་ཧ་གོ་མ་སོང་ཟེར་ཞུ་བ་ཡིན། དེ་ཡིན་དུས། གནས་སྟངས་དེ་ཚོ་སྤྲད་མ་འོངས་པ་ཡིན་ན་ཡང་ཚང་མས་ཐུགས་གཟབ་གནང་དགོས་ཡ་ཡོད་རེད། སོ་སོ་ངོས་ནས་ངོས་བཞེས་བྱས་ཚར་བ་ནས་བཟུང་སྟེ་སྐུ་ཚབ་རང་གི་ཐོག་ནས་གསུང་བཤད་ཡིན་ན་འདྲ། ཨ་ནི་ག་རེ་གི་ཆ་ཤས་ལེན་དགོས་ན་ལེན་ཡ་གཅིག་དང་། སྐབས་དེ་དུས་གསུང་བཤད་གནང་ཡ་དང་དེ་འདྲས་ཀྱི་ལས་དོན་གྱི་ཐོག་ལ་རྒྱུན་ལས་ནང་ལ་ལམ་སྟོན་ཞུ་དགོས་ཡ་དེ་འདྲས་ཡོད་པ་ཡིན་ན་ལམ་སྟོན་ཞུ་ཡ་ཡོད་རེད། གསུང་བཤད་གནང་དགོས་ཡ་ཡིག་ཐོག་ནས་བཟོ་དགོས་ཀྱི་ཡོད་ན་ཡིག་ཐོག་ནས་བཟོ་ཆོག་གི་རེད། དེ་ང་ཚོ་འགྲོ་སྟངས་དེ་ག་རང་ཆགས་བསྡད་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། རྒྱ་བལ་འབྲུག་གསུམ་གྱི་སྤྱི་འཐུས་རྣམ་པ་ཚོ་ཡིན་ན། ས་གནས་སོ་སོ་སོ་ལ་ཡ་སྤྱི་འཐུས་ལྷན་ཚོགས་རང་གིས་གོ་སྒྲིག་བྱས་པའི་ཐོག་ནས་ཨ་ནི་ཆབ་སྲིད་ཀྱི་མི་སྣ་ཐུག་ཡས་ཀྱི་དེ་འདྲས་ཀྱི་ལམ་ཁ་ཅིག་འདུག་བ། ཁོ་ང་ཚོ་དབྱིན་ཇི་ནང་མ་སོང་ནས་ད་ལོ་བི་ཟེར་དེ་རེད། ཡིན་པའི་ནས་ལས་ཕྱི་རྒྱལ་ཁག་ལ་ཡོད་བསྡད་པའི་གི་སྤྱི་འཐུས་ད་ག་རང་སོ་སོའི་ས་གནས་ལ་ཡ་ཨ་ནི་གྲོས་ཚོགས་འཐུས་མི་ཐུག་ག་རྒྱུགས་ཟེར་གྱི་གནས་སྟངས་ཅིག་ད་ང་མིག་ཞར་ཡིན་ན་མ་གཏོགས་ངས་མཐོང་མ་སོང་ལ། འོན་པ་ཡིན་ན་གོ་ཡི་མ་སོང་། ད་འདི་ཡིན་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ལམ་ཁ་ཅིག་དེ་ཚོའི་ནང་ལ་ཡོད་དམ་མེད། དེ་འདྲས་ཀྱི་ད་བཅར་འདྲི་ཞུ་ཡས་ཀྱི་འདོད་པ་ཅིག་བྱུང་། ག་རེ་ཟེར་ན། ད་ལྟ་བར་དུ་ལ་སོ་སོ་བསྡད་སའི་གི་གནས་སྟངས་འདི་ལ་ཡ་མང་ཤས་ཅིག་ཡང་ན་Australia Tibet Council དཔལ་ལྡན་ཚོགས་གཙོ་ཁོ་རང་ཚོ་གི་སྐད་བཏང་། ཨ་ནི་ངས་ཡ་གཞུང་འབྲེལ་ངོ་ཤེས་གནང་རོགས་ཞེས་ཞུས། ཨ་ནི་ཁོ་རང་ཚོ་གི་སྤྱི་འཐུས་རྒྱུན་ལས་ནས་གཞུང་འབྲེལ་ངོ་ཤེས་གནང་ནས་འགྲོ་བསྡད་པ་ཅིག་མ་གཏོགས། གཅིག་གིས་སྤྱི་འཐུས་ལྷན་ཚོགས་རང་ནས་ཁྱེད་རང་ཝིག་ཏོ་རི་ཡ་མངའ་སྡེ་གི་གྲོས་ཚོགས་འཐུས་མི་ཐུག་པ་བརྒྱུད་འགྲོ་རོགས་བྱེད་ལས་རིམ་འདི་འདྲ་ཞུས་ན་ཡག་པོ་འདུག་དེ་འདྲས་ཅིག་ག་རེ་ཟེར་ན་རྒྱ་བལ་འབྲུག་གསུམ་གྱི་སྤྱི་འཐུས་རྣམ་པ་ཚོ་བཏང་ཡ་འདི་སྤྱི་འཐུས་རྣམ་པ་ཚོ་གིས་ང་བཏང་རོགས་ཞེས་ཟེར་གྱི་ཡོད་མ་རེད་བ། ཁོ་འགྲོ་སྟངས་འགྲོ་ལུགས་ཅིག་བྱས་ཁོ་འགྲོ་སྟངས་ཅིག་གི་ཐོག་ནས་འགྲོ་གི་ཡོད་རེད་བ། ད་ག་ནང་ནས་གཏན་འབེབས་བྱས་པའི་ཐོག་ནས་དེ་འདྲས་ཅིག་ཡོད་དམ་མེད་མི་ཤེས། ད་མེད་པ་ཡིན་ན་འདིའི་ནང་ལ་ཚུད་པ་ཡིན་ན་ཏན་ཏན་ཁྱད་པར་ཅིག་བཟོ་ས་རེད་ཟེར་དེ་ཅིག་ངེད་ཀྱི་བསམ་བློ་ནང་དེ་འདྲས་ཅིག་ཡོང་གི་འདུག་དེ་ནས། ད་གཅིག་བྱས་ན་དེ་བཤད་ཡ་སྔ་དྲགས་པ་མིན་འགྲོ་བསམ་པ་ཞིག་ཡོད། ད་ཡིན་ནའི་ལ་ཁོ་ཞུས་བཞག་ན་བསམ་བྱུང་། འཇར་པན་ལ་ཡ་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་གི་རྒྱབ་སྐྱོར་གྱི་ཚོགས་འདུ་ཆེན་པོ་ཚོགས་པ་རེད་བ། དེའི་གནས་སྟངས་ད་ལྟ་ཏོག་ཙམ་སྦྱར་ནས་ཞུས་ན་བསམ་བྱུང་། དེའི་སྐབས་ལ་རང་ཉིད་ལ་ཡ་ཚོར་བ་ཞིག་ག་རེ་བྱུང་ལབ་པ་ཡིན་ན། མི་སྒེར་ད་ངས་གྲངས་ཀ་ནོར་མེད་ན་སྤྱི་འཐུས་ཚོགས་གཙོ་དབུས་པའི་གི་ཆ་ཚང་བརྩིས་པ་ཡིན་ན་སྤྱི་འཐུས་11ཡོད་པ་འདྲ་བོ་ཞིག་མཐོང་སོང་ངས། 11ཡོད་པ་བྱས། ཨ་ནི་མི་སྒེར་ཉམས་མྱོང་འདྲ་བོ་དེ་ག་རེ་བྱུང་ལབ། སྤྱི་འཐུས་11ཆ་ཚང་གིས་ང་ཚོ་ནུས་པ་ག་ཚད་གཏོང་ཐུབ་ཀྱི་ཡོད་མེད་ཧ་གོ་མ་བྱུང་། རེད་བ། ད་སྟོན་ཐུབ་མཁན་ཅིག་གིས་སྟོན་པ་རེད། ལས་རིམ་ནང་ཡོད་མཁན་ཅིག་གིས་བྱུང་བ་རེད། ང་རའི་བསམ་བློ་ནང་ལ་ག་རེ་ཚོར་སོང་ལབ་ཡིན་ན། ཨ་ཁ་སྤྱི་འཐུས་11ལས་ད་མང་ང་ལས་བྱེད་ཁ་ཤས་ཤིག་ཐོ་བ་བཏང་ནས་ལས་ཀ་བྱས་ལ་ཡ། ག་རེ་ཟེར་ན་ཚོགས་འདུ་ཚོགས་འདུའི་སྐབས་ལ་རེད། ཚོགས་འདུའི་རྒྱབ་ལ་ལས་ཀ་མང་པོ་ཞིག་འདུག་བ། དེ་གས་དེ་སྤྱི་འཐུས་ཚང་མས་བྱེད་ཡོང་ཡ་ཡིན་དེ་ཁག་པོ་རེད་ཤག་སྤྱི་འཐུས་ནི་མང་ཆེ་བ་གི་ཚོགས་འདུ་ཚོགས་པའི་སྐབས་ལ་མ་གཏོགས་སླེབས་ཐུབ་ཀྱི་མི་འདུག་བ། མང་ཆེ་གཅིག་ཚོགས་གཙོ་ཚོགས་གཞོན་དང་དེའི་སྐབས་ལ་སྤྱི་འཐུས་གཅིག་གཉིས་ཕེབས་སྐྱོར་དང་ཚོ་ཁ་རུ་བ་རུ་འགྲོ་བྱས་པ་མ་གཏོགས། སྤྱི་འཐུས་བྱིངས་དེ་མང་ཆེ་སྐབས་དེ་དུས་ལ་ཕེབས་པ་མ་གཏོགས། དངོས་སུ་ཕ་གིའི་ཚོགས་འདུའི་ནང་ལོགས་ལ་ཨིན་ཇི་སྐད་དང་མ་ཟད་དེ་ག་གེ་སི་ཀོན་ཊི་བིའུ་ཊི་བྱེད་ཐུབ་ཡོད་རེད་ཟེར་དེ་དྲི་བ་ཆེན་པོ་གཅིག་ཏན་ཏན་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་ཚོའི་ནང་ལ་ཡང་ལས་བྱེད་ད་ཉམས་མྱོང་ཐོག་ག་ཅིག་ག་རེ་བྱུང་ལབ་པ་ཡིན་ན་རེད་བ། ད་ཁོ་ཁ་སང་སང་ཞིག་ཞུས་བཞག་ན་ང་ཚོ་ནང་ཚོགས་རེད་བ། ང་ཚོ་ཡི་གེ་ཚོགས་འདུ་ཚོགས་ག་འགྲོ་དུས་ཡར་འཛུལ་ཕྱིན་པ་རེད། འཛུལ་འགྲོ་དུས་ཙམ་པ་ལ་ཡ་ད་ཕྱི་རྒྱལ་གྱི་བཀུར་འོས་སྤྱི་འཐུས་ཟེར་ན་རེད། ཨིན་ཇི་སྐད་དང་མ་ཟེར་ནས་Honorable Parliament Member པ་འདི་སོགས་ཚོ་མང་པོ་ཞིག་སླེབས་ཡོང་དུས། ང་ཚོ་བསྡད་ས་ལ་གཅིག་འགྲོ་བཤད་དུས་རེད་བ། ཕྱི་ལོགས་ཀྱི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་བཞུགས་ས་མ་རག་ལྷག་པ་རེད། དེ་འདྲ་གི་གནས་སྟངས་ཅིག་བྱུང་བ་རེད། ད་རྣམ་པ་ཚོ་མཁྱེན་གྱི་རེད། ཕ་གིའི་ཕེབས་མཁན་ཚང་མ་ལ་ང་ཚོ་མཉམ་དུ་ཡོད་རེད་བ། འདི་ཕྱོགས་གཅིག་ནས་ཕ་གིའི་རྐུབ་བཀྱག་འདང་གི་ཡོད་དང་མེད་གནས་སྟངས་ཅིག་ཡོང་སྲིད་པ་རེད། ཡིན་གྱི་རེད་བསམ་གྱི་འདུག་ཡིན་ནའི་ལས་ཕྱོགས་གཅིག་ནས་ང་རང་ཚོ་བཀུར་འོས་སྤྱི་འཐུས་མང་པོ་ཅིག་ཕ་གིའི་སྔོན་ལ་ཡ་འཚང་ཁ་བརྒྱབ་སྟེ་མདུན་ལ་བསྡད་བྱས། དེ་འདྲ་གི་གནས་སྟངས་ཅིག་ངས་མཐོང་བྱུང་། ད་ཁོ་མདུན་ལ་བསྡད་མཁན་ལ་འཚང་ཁ་རྒྱུ་འདུག་གོ་རེད་སྐད་ཞུས་མེད། ང་ཚོ་གལ་ཆེ་དེ་ག་རེ་མ་འོངས་པ། ང་ཚོ་སྐབས་དང་དུས་ཀྱི་དཀའ་ངལ་དང་སྐབས་དང་དུས་ཀྱི་ནོར་འཁྲུལ་དེ་ཚོ་ངོ་ཤེས་ཡོད་པའི་ཐོག་ནས་མ་འོངས་པ་ལ་དེ་འདྲ་མ་གནང་ན། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཕྱག་སྦྲེལ་སྤྱི་འཐུས་དེ་གི་ཏིས་སྐད་ཆ་གོ་ནོར་ཡོང་རྒྱུ་བཤད་དེ། ང་འཇར་པན་འགྲོ་བ་ཡིན། དང་པོ་ང་ཚོ་ཡར་འཛུལ་དུས་ཙམ་པ་བདེན་པ་རེད། ང་ཚོ་ཚང་མ་མདུན་ལ་བསྡད་བྱས། ཕྱིས་སུ་ང་རང་ཚོ་ཕྱི་རྒྱལ་གྱི་ང་ཚོ་སྤྱི་འཐུས་རྣམ་པ་ཕེབས་འོང་དུས་ཙམ་ང་ཚོ་ཚང་མ་མར་རྒྱབ་བཤད་བརྒྱབ་ནས་རྒྱབ་ལ་བསྡད་ནས་ཁོ་རང་རྣམ་པ་མདུན་ལ་བཞག་ཡོད་མི་ཤེས། མདུན་ལ་བསྡད་ནས་ཅི་ཡང་བྱུང་ཡོད་མ་རེད་ཞུ་ཡ་ཡིན། དེ་ཚོ་མི་མང་གིས་གོ་ན་ཡག་པོ་ཡོད་མ་རེད། དཔལ་ལྡན་ཚོགས་གཙོས་སྐད་ཆ་ཆ་ཚང་བཤད་ཡའི་གོ་སྐབས་འདི་འགག་སོང་བ། དེ་བཤད་ཡ་ཡིན་ད། དེ་མ་འགྲོ་རོགས་ཞེས་ལབ་ནས་འགྲོ་སོང་མ་གཏོགས་སོ་སོ་ཡར་རྐུབ་བཀྱག་ནས་འགྲོ་མ་སོང་ད། དེ་སྐད་ཆ་དེ་བདེན་པ་རེད་ད། ད་ཡང་མཉམ་གྱི་CCTVཀེམ་ར་གཅིག་བྱས་ན་ཡག་གི་རེད། དཔལ་ལྡན་ཚོགས་གཙོ། ལགས། དངོས་གནས་ཡིན་ད། གནད་དོན་ཐོག་ལ་གསུང་རོགས། སྐད་ཆ་གཅིག་བཤད་དུས་ར་ཞུ་སྐྱེ་བཅུག་ད། འདི་རྗེས་ལ་ཡ་འདང་མ་སོང་ཞུ་མ་སོང་ན་ཆ་ག་རེ་སྐྱེ་བ་ཡོད་མ་ག་རེ་བསྐྱངས་ནས་ལས་རིམ་ནང་བཞིན་སྟོན་པ་ཡིན་ནའི་ངན་པ་ཡོད་རེད་བསམ་གི་འདུག་ར། ད་འདི་ད་ལྟ་འདི་གསུང་གི་འདུག་ཡང་ངས་སྐད་ཆ་འགྲིག་པོ་བཤད་མ་སོང་གསུང་གི་འདུག་བྱས་ཙང་ངས་མཚམས་བཞག་རེ་ཞུ་རེ་ཟེར། རྒྱུ་མཚན་ད་ལྟ་དོན་ཚང་མ་ལོ་འགྲོ་སོང་དང་འབྲེལ་བ་ཡོད་རེད། སྤྱི་འཐུས་མང་པོ་ཅིག་མི་སྒེར་བཏང་གོས་ཞེ་དྲག་མ་ཆོད། ལས་ཀ་བྱེད་མཁན་དེ་མ་བཏང་། དངོས་གནས་ཡིན་ད། ལས་ཀ་བྱེད་མཁན་སྐད་ཆ་དྲིས་ཁྱེད་རང་ཚོ། འདི་ང་ལ་མྱོང་ཚོར་ཡིན། འདི་རྗེས་མ་འགྲོ་སོང་འདི་བཏང་སོང་ན་གོ་ཆོད་པོ་ཞིག་ཡོང་ཡ་ད། དེ་འདྲས་ཀྱི་གནས་སྟངས་ཅིག་གི་ཐོག་ནས་ཞུ་གི་ཡོད་ཞེས་ཞུ་ཡ་དང་། གཅིག་བྱས་ན་དཔལ་ལྡན་ཚོགས་གཙོ་ཕ་གིར་ཕེབས་ཡོད་རེད། ཨ་ནི་དཔལ་ལྡན་ཚོགས་གཙོ་མང་ཅིག་སྒང་ལ་ཞུས་ནས་བཀའ་མོལ་དང་ལས་ཀ་མང་པོ་གནང་དགོས་འདུག་ཨ་ནི་མང་པོ་ཞིག་གཟིགས་མེད་ཀྱི་རེད་བ། ཕར་ཕྱོགས་དེ་འདྲ་དེ་སྤྱི་འཐུས་གཅིག་གཉིས་ཡོད་རེད། མར་ཕེབས་རོགས་ཞེས་ཞུ་ཡ་འདྲ་བོ་དང་མར་ཡོང་རོགས་ཞེས་ཟེར་ཡ་འདྲ་བོ་དང་། འདི་དཔལ་ལྡན་ཚོགས་གཙོ་ཕ་གིར་འདུག་སྤྱི་འཐུས་གཅིག་གིས་ང་རང་གཉིས་ག་ཚོད་རྒྱུག་ཡིན་ཁ་བཏགས་ཡར་མར་ཡོང་ཡ། ཕ་གིའི་གྲོས་ཚོགས་འཐུས་མི་ཁ་ཤས་ཅིག་དང་ང་ལས་བྱེད་རེད་བསམ་ཤག་ཤོར་ཡར་རྒྱུག་རྒྱུག་ཡིན་མར་རྒྱུག་རྒྱུག་ཡིན། ད་དེ་འདྲའི་གནས་སྟངས་ཡོད་རེད། བྱས་ཙང་ང་ཚོ་གནས་སྟངས་གང་མཐོང་པ་དེ་ཞུ་གི་ཡོད་ས་ནི། ད་ཁོ་ཚོར་བ་དང་གནས་སྟངས་མང་པོ་ཞིག་ཡོད་ཀྱི་རེད། དེ་ལས་ཡིན་ནའི་མ་འོངས་པ་ལ་ང་རང་ཚོ་བྱབ་མ་སྐྱེས་པ་བྱས་རྗེས་ལ་ཡ་དེ་འདྲའི་ཕྱག་ལས་གནང་ཐུབ་པ་ཡིན་ན་ཐུགས་ཕན་མང་པོ་ཞིག་གསོས་ཀྱི་རེད་བསམ་གྱི་འདུག་ད་དེ་མ་འོངས་པ་ཕན་ཡ་རང་གི་ཆེད་དུ་ཡིན་མ་གཏོགས་ཅིག་གི་གཞན་དག་སྐད་ཞིག་མེད་ཞུ་ཡ། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། ད་ལྟ་གསུངས་བསྡད་མཁན་གང་ཟག་དེ་འདྲ་ཡིན་ན་ད་ཅིག་འགྲོ་སའི་ཚང་མ་དེ་གཞུང་འབྲེལ་བྱེད་དགོས་ཟེར་ནས་ད་ང་རྒྱུན་ལས་ལ་ཡོད་རེད་བ། ཡི་གེ་མང་ཤོས་བཏང་མཁན་གང་ཟག་དེ་ཆགས་བསྡད་ཡོད་རེད། ང་ཚོ་བོད་ལ་གཏམ་དཔེ་ཞིག་ཡོད་རེད། སེང་གེ་གངས་ལ་བསྡད་ན་སེང་གེ་ཡིན། སེང་གེ་གྲོང་ལ་འཁྱམས་ན་ཁྱི་འཁྱམས་ཡིན་ལབ། ང་ཚོ་སྤྱི་འཐུས་རྣམ་པ་དེ་ཨ་ནི་བཞུགས་ས་གཅིག་ལ་ཏག་ཏག་བཞུགས་ན་ཡག་པོ་རེད་མ་ཟད་ཏག་ཏག་དེ་འདྲ་རེད། ཨ་ནི་ལས་བྱེད་རེད་བསམ་ཡ་དེ་འདྲ་ཨ་ནི་འགྲོ་ཡ་མང་དྲགས་ན་ལས་བྱེད་རེད་བསམ་དགོས་རེད་བ། དེ་བཞིན་ཨ་ནི་འགྲོ་སའི་ཚང་མ་དེ་གཞུང་འབྲེལ་བྱས་ན་དེ་ང་ཚོ་གཞུང་འབྲེལ་གྱི་ཆེ་མཐོང་ཡང་ཉམས་ཀྱི་འདུག་སྤྱིར་བཏང་གི་གཞུང་འབྲེལ་བྱེད་སྟངས་དེ་ས་གནས་གོ་སྒྲིག་བྱེད་མཁན་གདན་འདྲེན་ཞུ་མཁན་དེ་གི་སྤྱི་འཐུས་ལྷན་ཚོགས་ལ་ཡི་གེ་བཏང་ང་ལ་སྤྱི་འཐུས་ལྷན་ཚོགས་སྐུ་ཚབ་བཏང་རོགས་ཞེས་ཟེར་འགྲོ་ལུགས་འགྲོ་སྟངས་དེ་འདྲ་རེད་བ། དེང་སང་དེ་འདྲ་རེད་མི་འདུག་ང་དེ་ལ་འགྲོ་དགོས་ཡོད། སྐུ་མཁྱེན་ང་གཞུང་འབྲེལ་བྱེད་རོགས་བྱེད་ད། ང་ཕ་གི་ལ་འགྲོ་དགོས་ཡོད། ང་གཞུང་འབྲེལ་བྱེད་རོགས་བྱེད་ད་ལབ་ནས། དེ་འདྲ་བྱས་ན་ཨ་ནི་སེང་གེ་དེ་ཁྱི་འཁྱམས་འདྲ་ནང་བཞིན་ཆགས་ཀྱི་རེད་ཟེར་བ་དེ་ཞུ་ཡ་ཡིན། མང་ཚོགས་ནང་སྐད་ཆ་དེ་ཡོང་གི་འདུག་བ། ད་སྤྱི་འཐུས་ལབ་ན་ག་རེ་རེད་དེ་གྲོས་ཚོགས་ནང་གྲོས་ཚོགས་ཚོགས་ཚར་རེད་ཟེར་གྱི། ངའི་བསམ་བློ་དེ་གཅིག་མེད། སྤྱི་འཐུས་ཆགས་སོང་ནས་ང་ཚོ་འཐབ་རྩོད་པ་ནི་གཅིག་པ་ཡིན་དུས་ཙམ་པ། བོད་རིགས་མཐུན་ཚོགས་ཀྱིས་མགྲོན་ཤོག་མང་པོ་བཏང་ཡོང་གི་འདུག་དཔེ་མང་པོ་བཏང་ཡོང་གི་འདུག་ཨ་ནི་ཁྱེད་རང་ཚོ་ཤེས་ཀྱི་རེད་བ། ཨོ་སི་ཀྲི་ལི་ཡ་དེ་རྒྱལ་ཁབ་མངའ་སྡེ་ག་ཚོད་ནང་ལ་བོད་རིགས་མཐུན་ཚོགས་ཡོད་རེད་བས། ཚང་མས་ཀྱིས་མགྲོན་ཤོག་བཏང་ཡོང་དུས་མིན་ལབ་ན་ནི་དཀའ་ངལ་ཅིག་འདུག་ཡིན་ལབ་ན་ཨ་ནི་སྐད་ཆ་དྲིས་པ་ཡིན་ཕར་ཚུར། དེ་ཡིན་དུས་ཙམ་པ་ལ་ཡ་སྒྲིག་གཞི་ལ་ཡ་ཨ་ གཞུང་འབྲེལ་ངོས་འཛིན་བྱེད་སྟངས་བྱེད་ལུགས་ཤིག་འདུག་ལགས། ད་ལྟ་སྐར་མ་1་འདུག་སྐར་མ་1་ནང་མཇུག་བསྡུ་ཐུབ་ན་བསྡུ་རོགས་གནང་། དེ་མིན་ན། ང་སྤྱི་འཐུས་སྒེར་གྱི་གསལ་བཤད་ཞིག་གོ་སྐབས་གནང་ཟེར་ནས་འདི་ཡག་ས་རེད། མཇུག་བསྡུ་མ་ཐུབ་ན་ཉིན་གུང་ཞལ་ལག་རྗེས་ལ་གོ་སྐབས་ཕུལ། རེད། ད་འགྲིག་འགྲིག་འདུག་བྱས་ན་ཉིན་གུང་ཞལ་ལག་རྗེས་ལ་ཡིན་ད་རོ། ད་ག་རང་ཡིན་པ་འདི་སོ་སོས་ངའི་ཐོག་ཏུ་ད་ག་རང་བཀོད་བཞག་རོགས་ཞེས། ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་འཕྲོས་དོན་གསུང་རོགས་གནང་། ད་དོན་དག་རྡོག་རྡོག་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། དེ་འདྲས་ཀྱི་ཚོགས་ཆེན་གལ་ཆེན་པོ་དེ་འདྲ་ཡོད་ན། ཨ་ནི་གཅིག་གིས་ཚོགས་འདུ་དང་འབྲེལ་བའི་ཐོག་ནས་གང་ཟག་དོ་བདག་ག་ཚད་བཏང་དགོས་ཀྱི་ཡོད་ན་ལས། དངོས་ཡོད་ཀྱི་གནད་དོན་དང་འབྲེལ་ནས་བཏང་ཐུབ་པའི་གཅིག་དང་། ཨ་ནི་སྤྱི་འཐུས་11་ཕྱིན་པ་ཡིན་ན་ག་གིས་གོ་ཆོད་ཀྱི་འདུག་ཆོད་ཀྱི་མི་འདུག་ད་ཚར་བ་དེ་ཚར་བ་དེ་ཉམས་མྱོང་གི་ཐོག་ནས་ཨ་ནི་གནང་ཡ་གཅིག་ཨ་ནི་ལས་བྱེད་དགོས་ཀྱི་ཡོད་པ་དང་དེ་ཚོ་ནི་གནས་སྟངས་དངོས་ཡོད་གནས་ཚུལ་འདྲ་བོ་ཞིག་ང་རས་མཐོང་སོང་། ད་ད་ལྟ་གཅིག་དེ་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཀྱི་བཀའ་མོལ་ཅིག་དང་འབྲེལ་ནས་ཨ་ནི་ངས་གསལ་བཤད་ཅིག་ཞུས་བཞག་ན་བསམ་སོང་། མདོར་བསྡུས་པོ་འདྲ་བོ་ཞིག་ད་རང་ཉིད་སྤྱི་འཐུས་ཆགས་པའི་སྐབས་ལ་སྐད་བཏང་མཁན་མང་པོ་ཞེ་པོ་ཞིག་འདུག་མང་པོ་ཞེ་པོ་ཕྱིན་པས་ངས་གྲངས་ཀ་བརྒྱབ་དུས་ས་ཆ་ཁ་ཤས་ལ་ཐེངས་མ་དྲུག་ཕྱིན་ཤག་ཀེན་བེ་ར་ལ་ཐེངས་མ་དྲུག་སིད་ནི་ལ་བཞི་ལྔ་དྲུག་ད་ག་འདྲ་མ་འགྲོ་ས་མང་པོ་ཞིག་ལ་ཕྱིན་ཡོད་དུས་དོན་དག་དེ་ག་རེ་ལབ་པ་ཡིན་ན། དེ་འདྲ་ཞིག་གིས་སྐད་བཏང་ནས་ཡི་གེ་སླེབས་དུས་ཙམ་པ་ལ་ཡ་ཨ་ནི། ཁོ་རང་ཚོས་སྐད་བཏང་ང་ཕྱིན་བཞག་ན་ཡང་འགྲིག་གི་འདུག་སྐྱོན་གང་ཡང་མི་འདུག་རེད་བ། ག་འདྲས་བྱས་ནས་འགྲོ་དགོས་ཀྱི་ཡིན་ན་རེད། སོ་སོ་གི་འགྲོ་སོང་བཏང་ནས་འགྲོ་དགོས་ཀྱི་ཡིན་ན་རེད། ཁོ་རང་ཚོ་གི་འགྲོ་སོང་བཏང་རྒྱུ་རེད། ཁོ་ཁྱད་པར་གང་ཡང་ཡོད་མ་རེད། འགྲོ་དགོས་ཀྱི་ཡོད་རེད། འགྲོ་སྐད་ཆ་བཤད་དགོས་བཤད་བྱེད་ཀྱི་ཡོད་རེད། ད་དོན་དག་དེ་ག་པར་ཐུག་གི་ལབ་པ་ཡིན་ན། ཕྱོགས་བཞུགས་སྤྱི་འཐུས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལ་ཡང་ཕྱོགས་བཞུགས་སྤྱི་འཐུས་དེ་འདྲས་ཅིག་སྐད་བཏང་པ་ཡིན་ན་གཞུང་འབྲེལ་ངོས་བཞེས་དང་འབྲེལ་བའི་ཐོག་ནས་ཨ་ནི་ཡ་ཡི་གེ་ཞིག་བཀའ་འཁྲོལ་ཞུ་དགོས་རེད་ཟེར་ཞུ་བ་དེ་ཐུག་གོ་ད། ད་ད་ལྟ་བར་དུ་སྤྱི་འཐུས་དོ་བདག་གིས་བཀའ་འཁྲོལ་ཞུས་ནས་འགྲོ་དགོས་ཡ་གི་ལམ་ཁ་ཅིག་འདུག་མ་གཏོགས་སྐད་བཏང་མཁན་ཚོགས་པ་དེ་གིས་རྡོ་རིང་བསྟན་པ་འདི་སོ་སོ་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལ་བཏང་རོགས་བྱེད་ཅེས་ཚོགས་དྲུང་ལ་ཡ་ཡི་གེ་བཏང་ནས་སྒང་ནས་མར་འགྲོ་ལབ་ཡ་དེ་ལམ་ཁ་དེ་གས་ད་ལྟ་བར་དུ་བྱུང་ཡོད་མ་རེད། བྱུང་མ་སོང་། གཅིག་བྱུང་བ་དེ་ག་རེ་ལབ་ན། དཔལ་ལྡན་ཚོགས་གཞོན་མཆོག་ཝིག་ཊོ་རི་ཡ་ལ་ཡ་གཅིག་བཏང་རོགས་བྱེད་ཟེར་ཡི་གེ་གཅིག་བཏང་བ་རེད། དེ་ལམ་ཁ་གཅིག་དེ་ཚོགས་པ་རང་གིས་བཏང་བ་ཞིག་བྱུང་ཤག་དེ་དུས་ནི་ཁོང་བཏང་གནང་མི་འདུག་དེ་གནས་སྟངས་གཅིག་རེད། ད་ཁོ་གནས་སྟངས་གཅིག་རེད། ད་ཞུ་བའི་གཙོ་བོ་དེ་ག་རེ་ལབ་པ་ཡིན་ན། རང་ཉིད་ག་པར་ཕྱིན་ཡོད་ནས་ག་འདྲས་བྱས་ཕྱིན་ཡོད་ནས་ལས་ཁྲིམས་དང་སྒྲིག་གཞི་གཞི་བཞག་ནས་ཕྱིན་པ་ཡིན། གཅིག་དེ་རེད། མཐའ་མ་དེ་ལ་ཡ་ད་མཇུག་བསྡུས་ནས་ཞུ་ཡ་ལ་ཡ། ཨ་ནི་སེང་གེ་དང་ཁྱི་ཅིག་གཏམ་དཔེ་བཞག་ན་ད་གས་སྐྱོན་མི་འདུག་དེ་ཚོ་ག་ཚད་བཞག་པ་ཡིན་ནའི་ལས། དོ་བདག་རང་ཉིད་ད་ལྟ་བར་དུ་སྤྱི་པའི་ལས་ཀ་བྱས་ནས་ད་ལོ་2006་ནས་བྱས་མཐོ་སློབ་ནས་བྱས་ཅིག་སྤྱི་པའི་ལས་ཀ་གང་བྱུང་མང་བྱུང་བྱས་ནས་བསྡད་པ་ཡིན་རེད་བ། ད་ལྟ་བར་དུ་ངའི་མི་ཚེ་ནང་ལ་མི་སུ་གཅིག་གིས་ཁྱོད་འདི་བྱས་ནས་ཁྱི་འགྲོ་འདུག་ལབ་མཁན་ང་མི་ཚེ་ནང་བྱུང་མ་མྱོང་། ད་ག་རེ་ལབ་མཁན་བྱུང་མྱོང་ལབ་ན། ཁྱོད་འདི་བྱེད་སྟངས་ནོར་སོང་ད། ཁྱོད་འདི་ལྷག་སོང་ད། དེ་འདྲས་ཅིག་བྱས་མ་སོང་ད་ཟེར་མཁན་བྱུང་། ད་དོན་དག་ཨིན་ཇི་ནང་ཞུས་ན་constructive criticism་ཟེར་དེ་རེད། གལ་སྲིད་ངས་འདིའི་སྐབས་ལ་སྤྱི་པའི་ལས་ཀ་དེ་བྱས་ནས་ང་སེང་གེ་ནས་མར་ཁྱི་ཆགས་ཀྱི་ཡོད་ན་ཁྱི་ད་ཕར་ཆེར་འབུ་གྲོག་མ་ཆགས་ནས་བཞག་རེད་བ། སྤྱི་པ་ལ་ཕན་ཡོད་ན་འགྲིག་འདུག་སྐྱོན་ཁྱོན་ནས་མི་འདུག་དེ་ཡིན་དུས་ང་ཚོ་རྒྱལ་ཁབ་རང་བཙན་མེད་པའི་འགོ་ཁྲིད་ཀྱི་རྣམ་པ་ཞིག་རེད། སེང་གེ་བྱས་ནས་བསྡད་པ་ཡིན་ན་ནི་འཐུས་ཤོར་མང་པོ་འགྲོ་གི་འདུག་དེ་ཡིན་དུས་ཙམ་པ་འདིའི་སྐབས་ལ་སྟོང་ཆ་སྐོང་ནས་རོགས་པ་བྱས་ནས་ཡར་མར་རྒྱུག་པ་ཡིན་མ་གཏོགས་གཅིག་གིས་ང་དེ་ཚོ་མེད་ནི་མིན་ད། ཁྱོན་ནས་དེ་ཚོ་མེད་ནི་མིན་ད། ད་ལྟ་བར་དུ་མི་ཚེ་ནང་ལ་སྤྱི་པའི་ལས་ཀ་བྱེད་དུས་སྒང་ལ་དགོས་ན་སྒང་ལ་བཤད་ཐུབ་པ་བྱེད་ཀྱི་ཡོད། དཀྱིལ་ལ་བསྡད་ན་དཀྱིལ་མཉམ་དུ་བསྡད་ཐུབ་པ་བྱེད་ཀྱི་ཡོད། དམའ་ལ་བསྡད་ན་དམའ་ལ་བསྡད་ནས་ལས་ཀ་བྱེད་ཐུབ་པ་བྱེད་ཀྱི་ཡོད་མ་གཏོགས་གཅིག་གིས་ཁྱི་འགྲོ་རྒྱུག་མེད་ད། ད་སྤྱིར་བཏང་ང་ཚོ་ཨོ་སི་ཀྲི་ལི་ཡ་ལ་ཡིན་ན་ཁྱི་ལ་བདག་པོ་ཡོད་རེད། ཁྱད་མི་འདུག་ཐུགས་རྗེ་གནང་། ད་ཡིན། སྒེར་གྱི་མགྲོན་ཤོག་གང་ག་ལོག་དེ་དབུས་ལ་དུས་བཏང་ཡོང་བ་གི་ལུགས་སྲོལ་ཡོད་མ་རེད། བཀུར་འོས་སྤྱི་འཐུས་ཀྱི་དེ་འདྲ་གནང་བསྡད་རེད། རྣམ་པ་ནང་བཞིན་ང་ཚོ་ཡང་དེ་གཞུང་འབྲེལ་ལ་ད་ཁོང་རང་གི་དུས་དཔེ་དུ་ཨུ་ཚུགས་རྒྱག་འོང་དུས་ང་ཚོ་ཕུལ་བསྡད་རེད། ཡིན་པ་ཡིན་ན་ཡང་ཕྱོགས་བསྐྱོད་ཉི་མ་15་འགྲོ་ཡ་དེ། ཕྱོགས་བསྐྱོད་ཉི་མ་15་འགྲོ་ཡ་དེ་སོ་སོ་གི་མཛད་རིམ་བསྒྲིགས་ནས་ཡར་ཕུལ་དགོས་རེད་མ་གཏོགས། ཁྱོད་མི་དེ་ལ་ཐུག་ག་རྒྱུགས་དང་ཟེར་ནས་སྤྱི་འཐུས་རྒྱུན་ལས་ནས་ད་ལྟ་བར་དུ་ཕྱོགས་བསྐྱོད་སྤྱི་འཐུས་དེ་ཚོ་ལ་ཡང་བཀོད་སྒྲིག་གནང་བཞག་དེ་འདྲ་ཡོད་མ་རེད། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དེ་ཞུ་གནང་། ལས་རིམ་ཞབས་པ་འདི་ཚོགས་གཙོ་མཆོག་ལ་ཡིན། ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཀྱིས་དེ་གསུངས་སོང་བ། བཀའ་འཁྲོལ་གནང་ནས་འགྲོ་སོང་དང་ལམ་མ་སོང་དེ་ལ་ཕུལ་བསྡད་ཡོད་རེད་ལབ་སོང་བ། དེ་དངུལ་ཕུལ་གྱི་ཡོད་པ་སྐད་ཆ་བཤད་ཀྱི་འདུག་བ། དེ་བདེན་པ་མ་རེད། ད་དེ་ཚོགས་གཙོ་མཆོག་གིས་འགྲེལ་བཤད་རྒྱག་རོགས་བྱེད། མ་རེད། ཕུལ་བསྡད་རེད་ལབ་སོང་། ད་ཕུལ་ན་དངུལ་ཕུལ་ན་མ་གཏོགས་གཞན་པ་ག་རེ་ཕུལ་ཡོད་རེད། གཞན་དག་ཅིག་གས་ཕུལ་ཡོད་མེད་པ། དེ་མ་རེད་མ་རེད། ད་སྐྱོན་མི་འདུག་རེད་བ། ཁྱེད་རང་དེ་ཚིག་ཐོ་ནང་གཟིགས་རེད་བ། དེ་ག་རེ་ཕུལ་གྱི་ཡོད་རེད། ད་ལྟ་བར་དུ་བཀའ་འཁྲོལ་གནང་མཁན་ཚང་མ་ག་རེ་ལབ་ན། བཀའ་འཁྲོལ་ཞུ་དགོས་ཡ་དང་བཀའ་འཁྲོལ་གནང་མཁན་ག་རེ་ལབ་ན། གལ་སྲིད་ངས་ཕ་གིར་བཀའ་འཁྲོལ་བྱུང་པ་ཡིན་ན་གྲོས་ཚོགས་ཀྱི་ནང་ལོགས་ཀྱི་དྲ་རྒྱ་ནང་ལ་བོད་རིགས་མཐུན་ཚོགས་དེ་གི་ལས་ཀ་བྱས་པ་ཞིག་ཐོན་ཡོང་གི་ཡོད་རེད། ང་ཕ་གིར་སྤྱི་འཐུས་ཅིག་ཡིན་པའི་ཆ་ནས་སྤྱི་འཐུས་ཀྱི་ཅིག་ཕ་གི་ལ་འགན་ཅིག་འགྲོ་བསྡད་པ་དེ་ཐོན་བསྡད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ཐོན་བསྡད་ཀྱི་ཡོད་རེད་མ་གཏོགས་འགྲོ་སོང་བཏང་སའི་ཚིག་རྐང་གཅིག་ཡོད་མ་རེད། ད་འདི་ནང་འདི་གསལ་པོ་ཆེན་པོ་བྱོས་ཤིག་ད་ལྟ་བཀའ་འཁྲོལ་སྤྲད་ཡ་འབྱོར་བ་ཕྱོགས་བཞུགས་སྤྱི་འཐུས་རྣམ་པ་གཞིས་བྱེས་ཁག་ལ་བཀའ་འཁྲོལ་སྤྲད་ཡ་དེ་ཕེབས་ཡ་གཅིག་པུ་བཀའ་འཁྲོལ་སྤྲད་དགོས་པ་རེད། དེ་གཞུང་འབྲེལ་དྲ་རྒྱ་ནང་ལ་དེ་གཅིག་པུ་རེད་མ་གཏོགས་འགྲོ་སོང་ཚང་མ་སྒེར་སོ་སོ་ཡིན་ན་ཡང་། སྒེར་སོ་སོ་ངོས་ནས་ཡིན་ན་ཡང་ན་ཚོགས་པ་སྒྲིག་འཛུགས་སུས་སྐད་བཏང་དགོས་ན་དེ་ནས་འགྲོ་སོང་གཏོང་ན་མ་གཏོགས་གཞུང་འབྲེལ་གྱི་འགྲོ་སོང་སྐད་བཏང་དགོས་ཡོད་མ་རེད། དེ་ག་ནང་བཞིན་ཟུར་ཕོགས་སྐད་ཡོད་མ་རེད་ཟེར་ཉེ་ཆར་ཞུ་ཡ་ཡིན། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། གཙོ་བོ་ང་ཚོ་འདི་རེད་ཤག་ལ། ང་ཚོའི་གི་ཕྱག་ལས་འདི་ཡང་ཚགས་ཚུད་ཡོང་ཡ་ཐོག་ལ་ག་ཅག་ན་ག་རེ་ཡིན་ནས་ཡར་རྒྱས་ལ་མཐའ་མེད་དུས། རྣམ་པ་ཚོ་ད་ལྟ་ཕ་གིའི་ད་ལྟ་བགྲོ་གླེང་ནང་འདི་བྱུང་སོང་བ་ལ། སྤྱི་འཐུས་ཕེབས་ཡ་འདི་ཉུང་རུ་བཏང་དགོས་ལབ་ཅིག་ དེ་ད་ངས་ཉུང་རུ་བཏང་དགོས་འདུག་བསམ་གྱི་མི་འདུག་11་རང་ཕེབས་དགོས་རེད་བསམ་གྱི་འདུག་ཕེབས་ཡ་དེ་རེད་བ། ཡིན་ནའི་འཆར་གཞི་ལྡན་པའི་ཐོག་ནས་ད་ད་ལྟ་སྔོན་ལ་སྤྱི་འཐུས་གཅིག་གིས་འཆར་གཞི་ལྡན་པའི་ཐོག་ནས་ཕེབས་ཀྱི་ཡོད་གསུང་གི་འདུག་རེད་བ། ད་ང་རང་གིས་ནི་ཡ་མཚམས་མཚམས་འཆར་གཞི་ག་འདྲ་ར་ཅིག་གནང་གི་ཡོད་ན་བསམ་པ་གི་མཚམས་མཚམས་སེམས་འཚབ་འདྲ་བོ་ཅིག་ཡོང་གི་འདུག་ཞུ་ཡ་ཡིན། སྔོན་མ་འདི་བ་ཡིན་ན་གྲོས་ཚོགས་སྐབས་ལ་ང་ཚོ་བཞུགས་མོལ་གྱི་ཚུགས་ཀྱི་རེད། དེ་དུས་བཀའ་མོལ་གནང་ཡ་ཡོད་རེད། ད་ད་ལྟ་བར་ལམ་གཅིག་ནས་བཞུགས་མོལ་གྱི་ཚུགས་གནང་གི་མི་འདུག་ཨ། ང་རང་ཚོ་ནང་ལོགས་ལ་བཀའ་མོལ་གནང་ཡ་གི་གོ་སྐབས་འདི་ཞེ་དྲག་ཅིག་རག་གི་མི་འདུག་ཡང་འདི་འདྲ་གསུང་མདོག་ཁ་པོ་རེད། སོ་སོ་སྒེར་གྱི་ཕྱག་བྲིས་ཕུལ་ཤོག་འདྲ་བོ་གསུང་མདོག་ཁ་པོ་རེད་བ། ཡིན་ནའི་ད་ལྟ་དེ་ལ་བཀའ་མོལ་ཅིག་བྱུང་དུས་ང་ཚོ་སྤྱི་འཐུས་ཕེབས་དགོས་ཡ་དེ་དགོས་ངེས་ཅན་རེད་ཤག་སྤྱི་འཐུས་མི་མང་གིས་བདམས་བཞག་རྒྱུའི་འཐུས་མི་རེད་བ། ཕ་གི་ལ་ལས་ཀ་འདི་དངོས་གནས་ཕ་གི་རྣམ་དཔྱོད་ལྡན་པ་ཐོག་ནས་དང་ལས་བྱེད་མ་འདང་ན་ས་གནས་ས་ཐོག་ལ་ཡང་དོན་གཅོད་ལས་ཁུངས་ལ་ལས་བྱེད་ཀྱི་ཡོད་རེད་བ། སོ་འདི་ཚོ་ཚང་མའི་ཐོག་ནས་ང་ཚོས་ཀྱི་སྔོན་ནས་ཕྱིན་ནས་ཟླ་བ་བདུན་བརྒྱད་སྔོན་ནས་ཕར་འཆར་གཞི་སྒྲིག་ང་ཚོ་ཚང་མས་གོ་བསྡུར་ཡག་པོ་གནང་། སྤྱི་འཐུས་ཚང་མ་མཉམ་དུ། དེ་འདྲ་བྱས་ནས་ང་ཚོ་ཕྱག་ལས་གནང་དུས་ང་རང་ཚོས་ཀྱི་ཡང་སྒང་ནས་མར་ཞུ་མཁན་གྱི་ཕྱག་ལས་གནང་དུས་དངོས་གནས་ཁོ་རང་ཚགས་ཚུད་པོ་བྱས་ནས་གནང་ཐུབ་ཡས་འདི་གནད་འགག་རེད་ཤག་ཞུ་ཡ་ཡིན། སྤྱི་འཐུས་རྣམ་པས་མཁྱེན་བཞིན་དུ་གསུངས་བསྡད་ཀྱི་འདུག་བ། བཞུགས་མོལ་ཚོགས་འདུ་དེ་སྔོན་ནས་ཚོགས་ཚར་ཟེར་བ། ད་ལྟ་ང་ཚོ་གཟིགས་གསོལ་ཐོག་ལ་བཀའ་མོལ་ཞུ་གི་འདུག་བཞུགས་མོལ་ཚོགས་འདུ་གི་ཐག་གཅོད་བྱས་ནས་ཨ་ནི་རྒྱུན་ལས་ནང་ལ་གོ་བསྡུར་བྱས་ནས་ང་ཚོ་སྤྱི་འཐུས་ཀྱི་དུས་ཚོད་འབྱོར་བ་ཟླ་བ་ཁ་ཤས་ཚུར་བསྐུམས་ནས་དེ་དུས་བཞུགས་མོལ་ཚོགས་འདུ་ནང་བཀའ་མོལ་ཞུས་ནས་བཀའ་རྒྱ་བྱུང་རེད་བ། དེ་འདི་བཞུགས་མོལ་ཚོགས་འདུ་སྐབས་རེ་ལ་ཚོགས་དགོས་ཟེར་ན་ང་ཚོ་ཚོགས་དགོས་རེད། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས་ལས་རིམ་རྣམ་གཞག་གསུངས་ན། ད་ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་གི་ལས་རིམ་རྣམ་གཞག་ག་རེ། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་གསུངས་ན། འདི་ཚོགས་གཙོ་གིས་འདི་གསུངས་སོང་ར། བཞུགས་མོལ་ཚོགས་རེད་གསུངས་སོང་། དེང་སང་ག་རེ་བྱེད་ཀྱི་འདུག་ན་བཞུགས་མོལ་ཚོགས་ནས་འདི་མ་གཞི་མེད་ལབ་ཀྱི་འདུག་གཞན་པ་བཤད་ཡ་མེད་པ་འདྲ་བོ་ཅིག་རེད་བ། དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ཡང་གཞན་པ་བཀའ་མོལ་ཞུ་ཡ་མེད་རྒྱུ་འདྲ། ད་བཞུགས་མོལ་ཚོགས་འདུ་ནང་སོ་སོའི་དགོངས་ཚུལ་ཆ་ཚང་གསུང་ཡ་གོ་སྐབས་ཡོད་ཡོད་རེད་བ། ད་ཚོགས་གཙོ་གཉིས་ཀྱིས་རྒྱས་ཀྱི་ཅིག་ཁུར་གོ་རེད། དེ་མ་ཡིན་པའི་རྒྱས་ཀྱི་གཞན་པ་གི་ཐོག་ལ་སྤྱི་འཐུས་སུ་ཡོང་གི་གསུང་ཆོག་གོ་རེད་བ། ད་སྤྱི་འཐུས་བསྟན་པ་ཡིན་པ་ལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་གིས་མར་བཀའ་གསལ་པོ་གནང་དགོས་ས་རེད་བསམ་གྱི་འདུག་ཚོགས་གཙོ་གིས་བཀའ་གནང་དུས་སྐབས་སུ་ལས་རིམ་རྣམ་གཞག་གཏོང་ཆོག་གི་མ་རེད་ད། ཨ་ནི་ད་མཚམས་མཚམས་ཀྱི་སྐད་ཆ་བཤད་གོ་སྐབས་མི་འདུག་ལབ་ན་ག་རེ་ལབ་དགོས་རེད། ད་དེ་ད་མི་དེ་ཐང་ཐང་ཡོད་རེད་མེད་རེད། ལོ་5་གི་རིང་ལ་ང་ཚོ་སྐད་ཆ་བཤད་ཡག་གི་དུས་ཚོད་མེད་པ་གང་ཡང་མི་འདུག་བ། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལ་ལས་རིམ་རྣམ་གཞག་གསུངས་རོགས། ད་ལས་རིམ་རྣམ་གཞག་གི་ཐོག་ལས་རིམ་རྣམ་གཞག་བསྟན་ཏེ་ཏག་ཏག་ལགས་འོང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་སྤྱི་འཐུས་འབྱོར་བ་ཁོ་རང་ག་དུས་ནས་ཁ་རྐྱང་ལ་ཤོར་ནས་མི་ཚང་མ་ལ་སྡུག་རུས་ངན་ཚིག་གསུངས་ད་དེ་འདྲ་གསུང་ཡ་མེད་རེད། འདི་ཕར་སྤྱི་འཐུས་ནང་ལ་ཡག་པོ་རེད། ཁོ་རང་གི་བཀའ་མོལ་གནང་སྟངས་འདི་ད་དཀོན་མཆོག་འདི་མི་ལ་བུ་ལིང་དབྱིན་ཇིའི་ཚིག་ཞུས་ན་བུ་ལིང་འདྲ་བོ་ཅིག་རེད་ཤག་འདི་ཏག་ཏག་ཅིག་བསྡད་ཡོད། ད་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་རྣམ་པ་ཚོ་དེ་འདྲ་མ་ནོར་ར་གནང་། རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལས་རིམ་ཏག་ཏག་འགྲོ་གི་ཡོད་མ་རེད། ད་དེ་འདྲ་མ་ནོར་ར་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་གསུང་རོགས་གནང་། སྤྱི་འཐུས་ཚོ་གི་ད་ལྟ་དེ་ག་རེ་ཟེར་ཕྱི་རྒྱལ་ལ་ཨ་ནི་ཞུ་གཏུག་ཕེབས་ཕྱོགས་དང་ཟེར་དེ་ཚོ་ཨ་ནི་ཚད་ལྡན་བཏང་དགོས་འདུག་གསུངས་རེད་དེ། ད་ཚད་ལྡན་བཏང་རྒྱན་རྒྱག་གི་རེད། རྒྱན་རྒྱབ་ནི་གང་བདེན་པ་དེ་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་བ། བྱས་ཙང་ཚད་ལྡན་བཏང་ཡ་དང་མི་བཏང་ཡ་དེ་རྒྱུན་ལས་ལ་ཐག་བཅད་དང་དེ་འདྲ་ཅིག་ཡོད་ཀྱི་མ་རེད་དྲན་གྱི་འདུག་ཡིན་ནའི་ད་གང་ལྟར་གསུང་མཁན་གྱི་ངོས་ནས་ཨ་ནི་ཅིག་ང་རང་ཚོའི་དོན་གྱི་དོན་དག་དེ་ཨ་ནི་ག་རེ་ཟེར་ན་བོད་སྤྱི་པའི་དོན་དང་རྩ་དོན་དོན་དག་དེའི་ཐོག་ལ་སྨན་པ་ཅིག་དང་ཕན་པ་ཅིག་དགོས་ཀྱི་འདུག་ཟེར་དེ་རེད། ད་ནང་བཞིན་གྱི་ད་ངས་དེ་བསམ་ཚུལ་དེ་ཞུ་ཡས་དེ་ད་སྤྱིར་བཏང་རྒྱ་ཆེ་མི་མང་གི་མཁྱེན་རྟོགས་དང་ད་དེ་རིང་ང་ཚོ་དེ་ཨ་ནི་རྒྱུན་ལས་གཙོས་པའི་གི་ད་དེ་འདྲ་དེ་ཚོགས་བཞིན་པ་དེ་ང་རང་ཚོ་གྲོས་ཚོགས་ཀྱི་འཐུས་མི་ཚང་མ་གི་ལྷན་ཚོགས་ཅིག་ཡིན་ཙང་ང་རང་ཚོའི་ལས་དོན་བྱེད་ཕྱོགས་ལ་ཡིན་ན་ང་རང་ཚོ་གི་རང་འགན་རང་གིས་མཐོང་ཐུབ་པ་བྱེད་ཅིག་དང་། ཨ་ནི་སོ་སོའི་ངོས་ནས་སོ་སོའི་ཞན་ཆ་དེ་མཐོང་ཐུབ་ཡས་ཀྱི་ད་དེ་འདྲ་དེའི་གོ་སྐབས་ཅིག་རེད་དྲན་གྱི་འདུག་རེད་བ། དཔེར་ན་དཔེ་མཚོན་ཅིག་ཞུས་པ་ཡིན་ན་ད་ང་ཚོ་ཟླ་ཉིན་ལྡི་ལི་ལ་བོད་དོན་ཞུ་གཏུག་དང་ཨ་ནི་ཅིག་ཐབས་ཇུས་ཀྱི་ཚོགས་འདུ་ཚོགས་པ་རེད། ད་དེ་དུས་ཕྱོགས་ཡོངས་ནས་ག་ལ་གང་འཚམ་བྱུང་ཡོད་རེད་བ། ཡིན་ནའང་ད་ཅིག་ང་ཚོ་མར་ཚོགས་པའི་བརྒྱུད་རིམ་ནང་ལོགས་ལ་ཅིག་གྲ་སྒྲིག་གནང་དུས་ཙམ་པ་དཔེ་ཅིག་རྒྱུན་ལས་ཁ་ཤས་ཀྱིས་ཅིག་ད་དེའི་གྲ་སྒྲིག་གནང་སྟངས་ཐོག་ལ་ནི་གནས་ཚུལ་མང་པོ་ཅིག་རྒྱུན་ལས་ནང་གོ་བསྡུར་བྱུང་མ་སོང་ཟེར། དེ་གཅིག་རེད། ད་ཡིན་ནའི་ལས་དཔེར་ན་ཨ་ནི་ཅིག་ང་ཚོ་ད་གྲོས་ཚོགས་ཚོགས་འདུ་ཚོགས་པའི་ནང་ལོགས་ལ་ཉི་མ་གཉིས་ཅིག་སྤྱི་བཏང་གི་ད་སྤྱི་ཚོགས་ནང་ལོགས་ལ་འགྲོ་སྟངས་འགྲོ་ལུགས་ཀྱི་ཟབ་སྦྱོང་ཅིག་གནང་རོགས། ཕྱོགས་གཅིག་ནས་ད་ཡག་པོ་རེད་དེ། ཡིན་ན་གྲོས་ཚོགས་འཐུས་མི་ཚོ་ལ་ཨ་ནི་ཟ་སྟངས་བསྡད་སྟངས་དང་ད་དེ་འདྲ་ཅིག་གནང་བ་ཡིན་ན་དུས་ཚོད་རྩ་ཆེན་པོ་ཅིག་དང་འགྲོ་སོང་ཕོན་ཆེན་པོ་ཅིག་བཏང་དུས་ཙམ་པ་ཨ་ནི་དེའི་གི་ག་ཚོད་ཅིག་ང་ཚོ་མ་འོངས་པ་ཡང་དེ་འདྲ་གནང་བ་ཡིན་ན་ཐུགས་ཕན་གསོས་ཀྱི་ཡིན་ན་བསམ་ཡ་ཅིག་ཡོང་གི་འདུག་ད་ག་ནང་བཞིན་ང་ཚོ་དགོང་དག་ཅིག་ད་གསོལ་སྟོན་ཅིག་ཕུལ་བ་རེད། གསོལ་སྟོན་ཕུལ་དུས་ཙམ་པ་གྲོས་ཚོགས་འཐུས་མི་སུ་ཡིན། ཁོ་རང་གི་ཕྱག་སྦྲེལ་གྱི་ད་ཅིག་ཞབས་ཞུ་ལས་བྱེད་ཡོང་གི་རེད། ཁོ་སུ་ཡིན། ཁོ་གཉིས་བསྡད་ས་ག་བ་ཡིན། གྲོས་ཚོགས་འཐུས་མི་ག་བ་གདན་འདྲེན་ཞུ་དགོས་རེད། ཁོ་གི་ཕྱག་སྦྲེལ་གྱི་ད་ཅིག་སྒེར་གྱི་ཨ་ནི་ཅིག་ལས་བྱེད་ཡོང་གི་རེད། ཁོ་ག་རེ་རེད། བྱས་ཙང་དེའི་བར་དེ་ལ་རྦད་དེ་དབྱེ་འབྱེད་མ་བཅུག་དེ་ནི་ང་ཚོ་དེ་སྤྱི་འཐུས་ཚོ་ཡིན་ན་ལངས་བསྡད་འགྲོ་རྒྱུ་མ་གཏོགས་ ཇི་མ་ཤེས་མཁན་ཅིག་སྣེ་ལེན་ཞུ་བ་འགྲོ་རེད་འགྲོ་མ་རེད། སུ་ལ་ཞུ་གི་རེད་སུ་ལ་ཞུ་གི་མ་རེད། བྱས་ཙང་དེ་ཚོ་ཡིན་ན་ཨ་ནི་གོ་བསྡུར་ལྷུག་པོ་དང་ཨ་ནི་སྔོན་ཚུད་ནས་གང་ལྟར་འཐུས་མི་དེ་ཚོ་ལ་འབྲེལ་བ་བྱེད་ཡ་དང་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཐུགས་ཕན་གསོས་པ་ཅིག་ཡོང་ཡ་འདུག་བསམ་པ་ཅིག་དེ་འདྲ་དྲན་སོང་། ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་རྩིས་དེ་ས་ཡ་ 43 ལས་རིམ་རྣམ་གཞག་ 31600 ལ། ཅང་། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལས་རིམ་རྣམ་གཞག་གསུངས། དཔལ་ལྡན་ཚོགས་གཙོ་མཆོག་ངས་ད་གིན་ནས་ལག་པ་བརྐྱངས་ཡིན། ཚོགས་གཙོས་མར་གཟིགས་སོང་། ད་ཨ་ནི་ད་ལོ་གོ་སྐབས་དེ་གནང་མ་སོང་། ངས་དེ་མཐོང་མ་སོང་། ད་གིན་ངས་སྤྱི་འཐུས་གཉིས་མ་གཏོགས་མེད་ཟེར་ནས་ཐག་གཅོད་ཞུས་ཚར་བ་ཡིན། སྤྱི་འཐུས་ཐག་གཅོད་ཞུས་ཚར་བ་ཡིན། དེ་ཡིན་དུས་ད་ལྟ་རྒྱུན་གྲོན་སྔོན་རྩིས་ཀྱི་བསྡོམས་དེ་ས་ཡ་43531667་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན།